དེ་ཞུ་དགོས་དྲན་ཏེ། ཨ་ལས་དང་པོ། འདི་སྤྱོད་འཇུག་གི་སྐོར་ལ་དེ་ནས་ད་ག་རེ་ཟེར་བ་རེད། སྤྱོད་འཇུག་ངོ་སྤྲོད་ཟེར་ན་ཡང་མི་འདུག་སྤྱོད་འཇུག་སྐོར་ལ་ད་དེ་འདྲའི་སྐད་ཆ་ཅིག་རེད། དེ་འདུག་ག་ན། སྤྱོད་འཇུག་གི་བཀའ་ཁྲིད་ཐོབ་སོང་ཟེར་ནས་ཁྱེད་ཚོས་མི་གཞན་དག་ལ་མ་ལབ་རོགས་གྱིས། གང་རེད་ཟེར་ན་སྤྱོད་འཇུག་གི་བཀའ་ཁྲིད་ཀྱི་གོ་ཞེ་དྲག་ཅིག་ཆོད་ཀྱི་མ་རེད། དེ་ནི་སྤྱོད་འཇུག་སྐོར་ལ་ད་སྐད་ཆ་བཤད་ཡ་རེད། དེ་ཡིན་དུས་ག་ན་ད་ཉི་མ་མང་པོ་ད་ཅིག་འགོར་གྱི་མ་རེད་གོ། ཕལ་ཆེར་ད་ག་ཚོད་ཙམ་འགོར་ཡོང་ན་ཉི་མ་ལྔ་དྲུག་བདུན་རིང་ན་ཉི་མ་10་ཙམ་ཅིག་ན་ཚར་འགྲོ། ཉི་མ་10་ཟེར་དགོས་རེད་བ། ད་དེ་འདྲའི་ཆུ་ཚོད་ཕྱེད་ཀ་སྐར་མ་45། ཆུ་ཚོད་རེ་རེ་བྱས་པ་དེ་འདྲའི་10་ཙམ་ཅིག་ཕལ་ཆེར་འདང་གི་རེད་གོ་དྲན་གྱི་ཡོད། དེ་ནས་སྤྱིར་བཏང་ད་ང་ཚོས་བོད་པའི་ནང་ཆོས་སློབ་སྦྱོང་བྱེད་སྟངས་དེ། དེ་ནས་དངོས་གནས་ག་རེ་ཟེར་དགོས་རེད་ད། ཁོ་ཐུན་མོང་མ་ཡིན་པ་ཟེར་བ་རེད་བ་ད། དེ་གཅིག་ཡོད་རེད། དཔེ་མ་སྲིད་ཀྱི་དེ་ནས་དཔྱིས་ཕྱིན་པོ་ཟེར་བ་རེད། དཔེར་ན་ཚིག་རེ་རེ་བཞིན་དུ་ཡིན་ན་ཡང་འགྲེལ་པ་བརྒྱབ་བསྡད་ནས། དེ་ནས་དེ་ཚོ་ད་དངོས་གནས་དགོས་ངེས་ཅན་ཅིག་ནི་ཡིན་ས་རེད། ད་དམིགས་བསལ་གྱི་ད་རུང་ནང་པའི་གི་ད་དཔེ་ཆ་ཟེར་བ་རེད། གཞུང་ལུགས་ཟེར་བ་རེད། དེ་ཚོ་ལ་ཡང་ཐོས་བསམ་གཏིང་ཟབ་པོ་དང་རྒྱ་ཆེན་པོ་དང་རིགས་གཅིག་རྐང་འཛིན་བྱས་ནས་བྱེད་འདོད་ཡོད་པ་ཡིན་ན། དེ་ནས་ཡང་དེ་འདྲས་མ་ཡིན་པ་ད་ཅིག་སྤྱིར་བཏང་ནང་ཆོས་སྐོར་དེ་ལ་རྒྱུས་ཡོད་ཙམ་བྱེད་ཡ་ཟེར་བ་རེད། ཡང་ན་ནས་དེ་ནས་ཅིག་ད་སྒོམ་ཉམས་ལེན་ཟེར་བ་རེད། དེ་འདྲས་ཙམ་ཅིག་གི་དོན་དག་ཙམ་ཟེར་ན་ད་འགྲིག་གི་མི་འདུག་ད་དེ་འདྲས་ཀྱི་དོན་དག་ཡིན་ན། དེ་ནས་ཡང་མཚམས་མཚམས་ལ་དེའི་ནང་ནས་ད་བོད་ཡིག་དེའི་ནང་ནས་ད་ཨིན་ཇི་སྐད་ལ་Classic Tibetan ཟེར་བ་རེད་བ། ད་དེའི་སྐོར་ལ་ཡ་ད་སློབ་སྦྱོང་དཔེ་ཉུང་རུ་ཉུང་རུ་འགྲོ། དེ་ནས་དེའི་སྐོར་དེ་ལ་ད་ཕྱོགས་གཅིག་ནས་ཟེར་བ་རེད་བ། དེའི་ནང་ནས་ང་ཚོ་རྒྱ་གར་ཕྱོགས་ལ་ཕ་གི་གངས་ལྗོངས་ཕྱོགས་ལ་ཡག་པོ་ཡིན་ས་རེད། ད་ཁོང་ཚོ་ཡག་པོ་ཡོད་ས་རེད། དེ་ཡིན་དུས་གང་ན་དེ་ནས་ཐ་སྙད་དེ་ཚོ་དཔེ་ད་བེད་སྤྱོད་དུས་རྒྱུན་བཏང་གི་ཡོད་མ་རེད་བ། དེའི་དབང་གིས་དེ་ནས་ང་རང་ཚོ་དཔེར་ན་སྤྱོད་འཇུག་དཔེ་ཆ་འདྲ་པོ་ཅིག་ང་ཚོའི་དེང་སང་གི་མི་ཚོ་ལ་ཡ་ཅིག་ཀློག་ཤིག་ཟེར་ན། དེ་ནས་ཅིག་དཔེ་མཚམས་བཞག་མ་ཐུབ་པ་བྱས་ནས་ད་གློག་བརྙན་འགྲོ་ནས་བར་དུ་ཀློག་ཡ་ཅིག་ཡོང་གི་འདུག་བ། ད་དཔེར་ན་ད་སྒྲུང་དེབ་རང་ད་མ་རེད་དེ། དེང་སང་ཕྱི་རྒྱལ་གྱི་དཔེར་ན་ཚན་རིག་རེད། དཔལ་འབྱོར་རེད། སྲིད་དོན་རེད། དེ་ཚོའི་སྐོར་དེ་ལ་བྲིས་ཆོག་གི་དེབ་དེ་འདྲའི་ཁ་ཤས་དཔེ་མ་སྲིད་ད། གང་ཟག་བརྗོད་བྱ་གཏིང་ཟབ་པོ་ཡོད་པ་ཡིན་ན་ཡང་ད། ཅིག་སྐད་ཆ་བཤད་སྟངས་འདྲ་པོ་དེ་མ་སོང་ན་དེང་སང་གི་སྐད་ཆ་ད་ཅིག་བསམ་སྦྱོར་བྱེད་སྟངས་རེད། དེ་ནས་ཚིག་བེད་སྤྱོད་བཏང་སྟངས་རེད། ཐ་སྙད་བེད་སྤྱོད་བཏང་སྟངས་རེད། དེ་ཚོའི་གྲས་ཀྱི་ད་ཁོ་རང་དེང་སང་གི་མི་དང་མི་གི་རྣམ་ཅོག་ལ་འགྲོ་ཟེར་དགོས་རེད། ད་དེ་གློག་བརྙན་འདྲ་པོ་ཟེར་དགོས་རེད། དེ་མཚམས་བཞག་མ་ཐུབ་པ་ཅིག་ཕོ་གསར་མོ་གསར་ཚོ་ཀློག་གི་འདུག་བ་དེང་སང་། ད་དེའི་གྲས་དེ་ཕལ་ཆེར་སྤྱོད་འཇུག་འདྲ་པོ་ཅིག་ཕལ་ཆེར་རེད། དཀའ་ལས་ཁག་པོ་མེད་འགྲོ། ད་ཡང་ད་ལབ་ད་ཤེས་ཀྱི་མ་རེད་བ། ད་ཡང་དཔེ་ཆ་དཔེ་མ་སྲིད་དོན་གཉེར་ཡོད་མཁན་དེ་འདྲ་ཡོད་ད་ཡོད་བ་རེད། དེ་ཡིན་དུས་དེ་ནས་གང་ཟག་སྤྱོད་འཇུག་སྐོར་དེ་ལ་ཅིག་ད་བགྲོ་གླེང་ཟེར་བ་རེད། དེ་བྱེད་དགོས་རྒྱུ་མཚན་གཅིག་དེ། ད་ང་ཚོས་དོ་སྣང་བྱེད་དགོས་ཀྱི་རེད་ད་ཟེར་ནས་ཞུ་ཡ་ཙམ་གྱིས་མེད། དེ་རྩ་ཆེན་པོ་ད་རེད། ཡིན་ད་ཡིན། ད་དེ་ད་བཤད་མ་དགོས་པ་རེད། དེའི་ནང་ནས་ད་ང་ཚོས་བོད་བརྒྱུད་ནང་བསྟན་འདྲ་ཅིག་ཡིན་ན་ཕལ་ཆེར་སྤྱོད་འཇུག་བོད་བརྒྱུད་ནང་བསྟན་དེའི་ནང་ནས་གང་ཟག་བོད་ཀྱི་གཞུང་ལུགས་དེ་ཚོ་ལ་ཡ་ཐོས་བསམ་བྱེད་མཁན་ཟེར་དགོས་རེད། ད་ཅིག་བཤད་གྲྭ་བ་ཟེར་དགོས་རེད། དེ་ཚོ་ནང་དུ་ཕལ་ཆེར་སྤྱོད་འཇུག་རྒྱུས་མེད་མཁན་ཡོད་ཡ་མ་རེད་བ། ད་དཔེ་སྤྱོད་འཇུག་དེ་དཔེ་དང་པོ་ཁོ་རང་ནས་སློབ་སྦྱོང་བྱེད་དགོས་ཡ་འདྲ་ཅིག་ད་རྩ་ཆེན་པོ་ཞེ་པོ་ཅིག་བླ་མ་ཚོ་གི་མ་བཀའ་ཆོས་གསུང་ཡ་ཡང་ད་ སྤྱོད་འཇུག་ཁོ་རང་ལ་འགྲེལ་པ་ཡང་དཔེ་མ་སྲིད་མང་པོ་ཡོད་ཀྱི་རེད། འགྲེལ་པ། སྤྱོད་འཇུག་མ་བཤད་བཞག་པ་དེ་འདྲ། སྤྱོད་འཇུག་གི་ཚིགས་བཅད་ཤོ་ལོ་ཀ་རེ་རེ་ཙམ་གཉིས་རེ་ཙམ་དེ་འདྲའི་ལུང་འདྲེན་འཁྱེར་བྱས་ནས། དེ་ནས་སྐད་ཆ་བཤད་ཡག་རེད། བསྟན་བཅོས་བརྩམས་པ། བསྟན་བཅོས་དེ་འདྲའི་ནང་དེ་ལ་གང་ཟེར་སྤྱོད་འཇུག་ལུང་འདྲེན་བྱས་བཞག་པ་དེ་འདྲ་མང་པོ་རེད་བ། དཔེ་ཡིན་དུས་ག་ན་གལ་ཆེན་པོ་ཞེ་པོ་ཅིག་ཆགས། གལ་ཆེན་པོ་བརྩི་གི་ཡོད་རེད་ད་དེ། དེ་ནས། ང་ཚོ་དེ་ཧ་གོ་གི་མེད་འགྲོ་དྲན་གྱི་འདུག་སྤྱོད་འཇུག་དེ་ད་སེན་ཅུ་རི་ཟེར་བ་རེད། ད་ཨིན་ཇི་སྐད་ལ། བོད་སྐད་ལ་བརྒྱ་ཕྲག་ཟེར་བ་རེད། བརྒྱ་ཕྲག་བརྒྱད་པ་གི་སྐབས་ལ་རྩོམ་ཆོག་གི་ད་དེབ་ཅིག་རེད་དེ་རེད་བ། ད་དེབ་ཟེར་བ་རེད། དཔེ་ཆ་ཟེར་བ་རེད། གཞུང་ལུགས་ཟེར་བ་རེད། དེ་ནས་ཕྱོགས་གཅིག་ནས་དེའི་བསམ་བློ་བཏང་ཡོང་དུས་ག་ན་ཧ་ཅང་ཡ་མཚན་ཆེན་པོ་རེད་བ། ད་དཔེར་ན་ང་ཚོས་བོད་པའི་ནང་ཆོས་སློབ་སྦྱོང་བྱེད་དུས་ཕལ་ཆེར་ད་ལོ་ག་ཚོད་རེད། 1300་ཙམ་རེད་བས། ད་དེ་འདྲའི་ཕྱིན་ཆོག་ཕྱིན་ཚར་ཆོག་གི། དེ་ནས་གང་ཟག་དེབ་དེ་འདྲ་བེད་སྤྱོད་བཏང་བྱས་ནས་ད་ལྟ་ཡང་ད་དེའི་སྐོར་ལ་སློབ་སྦྱོང་བྱེད་དགོས་རེད་བ། དེ་ནས་དཔེ་ཕྱོགས་གཅིག་ནས་དཔེ་མ་སྲིད་ཡག་པོ་རེད་བ། ཡག་པོ་ཡང་རེད། ཧ་ལས་པོ་ཡང་རེད། ཡིན་ན་ཡང་ད་ཕྱོགས་གཅིག་ནས་ད་དཔེ་མ་སྲིད་ཀྱི་བསམ་བློ་བཏང་སྟངས་འགྱུར་བ་ཆེན་པོ་ཞེ་པོ་ཅིག་ཆགས་ཚར་རེད། ཚིག་བེད་སྤྱོད་བཏང་སྟངས་རེད། ཐ་སྙད་བེད་སྤྱོད་བཏང་སྟངས་རེད། གང་ས་ཅི་ཐད་ནས་འགྱུར་བ་ཆེན་པོ་ཆགས་པ་ཡིན་ཙང་། དེ་ནས་སྤྱོད་འཇུག་ལ་ད་དོ་སྣང་བྱེད་མཁན་ག་འདྲའི་རེག་གི་ཡོད་མེད། གལ་སྲིད་དོ་སྣང་བྱས་ན་ཡང་བྱེད་སྟངས་འདི་ག་འདྲའི་རེག་གི་ཡོད་མེད། དེ་ག་འདྲའི་རེག་གི་ཡོད་མེད། ང་ཚོ་གཅིག་བསམ་བློ་བཏང་དགོས་ཡ་གལ་ཆེན་པོ་མེད་འགྲོ་དྲན་གྱི་འདུག་དེ་ཧ་ལས་པ་རེད་བསམ་ཡང་ཤེས་དགོས་ས་རེད། དངོས་གནས་བྱས་ན། དཔེར་ན། སྤྱོད་འཇུག་རྩོམ་པའི་སྐབས་དེ་ལ་དེ་ནས་བེང་གལ་འདྲ་ཅིག་ལ་ཆ་བཞག་པ་ཡིན་ན། ད་ཨིན་ཌི་ཡ་གི་ཝེསྟ་བེང་གལ་ཟེར་བ་རེད་བ། དེང་སང་བེང་གལ་འདྲ་ཅིག་ཆ་བཞག་པ་ཡིན་ན། ད་དེ་དུས་ཕལ་ཆེར་པཱ་ལ་གི་རྒྱལ་རབས་དེ་ཡོང་བའི་སྐབས་དེ་ལ་རེད། པཱ་ལ་ཌའི་ནེ་སི་ཊི་ཟེར་གྱི་འདུག་དེ་ནས་རྒྱ་ནག་འདྲ་ཅིག་ལ་ཆ་བཞག་པ་ཡིན་ན་ཐང་ཌའི་ནེ་སི་ཊི། ཐང་གི་རྒྱལ་པོའི་སྐབས་དེ་ན་ཕལ་ཆེར་རེད། ད་དེའི་བརྒྱ་ཕྲག་དེའི་ནང་ལ། དེ་ནས་ཇ་པན་འདྲ་ཅིག་ཆ་བཞག་པ་ཡིན་ན་ཕལ་ཆེར་ནཱ་ར། ནཱ་ར་ཟེར་མཁན་གྱི། ནཱ་ར་པི་རི་ཡ་ཌི་ཟེར་གྱི་འདུག་ག་ད་དེའི་སྐབས་སུ་བཞེངས་བཞག་པའི་ལྷ་ཁང་འདྲ་པོ་དེ་འདྲ་དེ་ཡོད་ས་ཡོད། ཕལ་ཆེར་ཇ་པན། དཔེ་མ་སྲིད་ལོ་རྒྱུས་རྙིང་པ་རེད་ད་དེ། དེ་ནས་ད་ཧ་ལས་པ་ཅིག་ལ་དཔེར་ན་སའུ་ཐ་ཨ་མེ་རི་ཀ་ལ་དེ་ཡོད་རེད། གང་ཟག་མ་ཡ། མ་ཡན་སི་བི་ལའི་ཟེ་ཤན་ཟེར་ནས། མ་ཡ་གི་སི་བི་ལའི་ཟེ་ཤན་དེ་ད་དངོས་གནས་ལྷོ་ཨ་མེ་རི་ཀ་གི་ག་རེ་ཟེར་དགོས་རེད་ད། དཔེ་ངོ་མཚར་ཆེན་པོ་རེད་འདུག་གོ། དེ་ལྷོ་ཨ་མེ་རི་ཀ་གི་སྤྱི་ཚོགས་ཟེར་བ་རེད། དེ་ནས་རིག་གཞུང་ཟེར་བ་རེད། ད་དངོས་གནས་ཧ་ཅང་གི་བསམ་བློའི་ནང་དུ་ལ་ཤོང་མ་ཐུབ་པ་དེ་འདྲ་ཡིན་ས་རེད། དངོས་གནས་བྱས་ན། ཁྱེད་རྣམ་པ་མཁྱེན་གྱི་ཡོད་ཀྱི་རེད། ཕལ་ཆེར་ད་འདི་པེ་རུ་ཟེར་སའི་ལུང་པ་དེ་ཚོ་ལ་དེ་ཡོད་རེད། མ་ཆུ་པི་ཆུ་ཟེར་འདྲ་པོ་དེ་ཚོ། དེ་རི་མགོ་འདྲ་ཅིག་ལ་ཡང་ཕལ་ཆེར་གྲོང་པ་ད་གྲོང་ཁྱེར་ཟེར་ན་ད་རེད། ད་གྲོང་ཁྱེར་ཆགས་ཡོད་རེད། ད་རི་མགོ་དཔེར་ན་ང་རང་ཚོ་སྤ་རོ་སྟག་ཚང་འབྲུག་ལ་སྤ་རོ་སྟག་ཚང་ཞེ་པོ་ཅིག་ཧ་ལས་པ་བརྩི་དགོས་རེད། མ་ཡ་གི་དེ་ད་ལྟ་མ་ཆུ་པི་ཆུ་རི་དེ་མཐོང་ན་ཞེ་དྲག་ཞེ་དྲག་ཅིག་ཧ་ལས་པ་ཅིག་མ་རེད། ད་དེ་ད་གང་ཡིན་འདི་ཡིན་མིན་གྱི་ངོ་མཚར་ཆེན་པོ་ཡོད། དེའི་ནང་དེ་ལ་ཞིང་ཁ་བཏབ། དེ་ནས་ག་རེ་ཟེར་དགོས་རེད། ཡུར་བ་བཟོ་ཡ་འདྲ་དང་། དེ་ནས་ད་རྡོ་གི་ལས་ཀ་དེ་ཚོ་ག་འདྲས་འདྲ། དངོས་གནས་ང་ཚོ་བོད་པ་མི་དེ་འདྲ་གི་མཐོང་ན་ད་འདི་ད་རྫུ་འཕྲུལ་དང་ཅི་ཅིག་གྲུབ་ཐོབ་ཚོ་བཟོས་བཞག་པ་རེད་ཟེར་རྐྱང་རེད། དེ་འདྲས་ཀྱི་ངོ་མཚར་ཆེན་པོ་ཡོད་རེད། མ་ཡན་སི་བི་ལའི་ཟེ་ཤན་ཟེར་ནས། བྱས་ཙང་མ་ཡན་གྱི་སི་བི་ལའི་ཟེ་ཤན་དེ་ཕལ་ཆེར་སྤྱོད་འཇུག་དང་པོ་ད་རྩོམ་ཟེར་བ་རེད། ད་གསུང་བའི་སྐབས་དེའི་སྐབས་སུ་མ་ཡན་གྱི་སི་བི་ལའི་ཟེ་ཤན་དེ་ཕལ་ཆེར་མཇུག་བསྡུ་བའི་སྐབས་དེ་ལ་ཡིན་ས་རེད། ཕལ་ཆེར་ད་དེ་ཁོང་ཚོས་ཕལ་ཆེར་མཇུག་བསྡུ་བའི་སྐབས་ཅིག་ལ། དེ་ནས་དེ་ཡང་མཁྱེན་དགོས་ཀྱི་མེད་འགྲོ། གང་ཟག་ང་ཚོ་གི་ད་ལྟ་སྐྱེས་རབས་ཇ་ཊ་ཀ་ཊེ་ལ་ཟེར་གི་རེད། ཇ་ཊ་ཀ་སུ་ཏྲ། ཇ་ཊ་ཀ་མ་ལ་སུ་ཏྲ། དེའི་སྐབས་སུ་སྤྱོད་འཇུག་རྩོམ་དང་། ད་སྤྱོད་འཇུག་ད་དང་པོ་ང་ཚོ་འཇིག་རྟེན་གྱི་ཁམས་ལ་ཡོང་བའི་སྐབས་དེའི་སྐབས་སུ། ད་ལྟ་སྐྱེས་རབས་དེ་ ཨ་རབ་ཀྱི་སྐད་ལ་བསྒྱུར་ཡོད་ས་རེད་གོ། དེ་དོ་སྣང་བྱེད་དགོས་ཡ་ཅིག་རེད་ཅག་དངོས་གནས་བྱས་ན། གང་ཟེར། སྐྱེས་རབས་དེ་ཇ་ཊ་ཀ་མ་ལ། དེ་ནས་བརྒྱ་ཕྲག་དེའི་སྐབས་སུ་ད་ལྟ་ཨིན་ཌོ་ནེ་ཤི་ཡ་ལ་དེ་མེད་པའི་ང་ཚོ་གང་ཟེར། བོ་རོ་བོ་དུར་ཟེར་གྱི་མཆོད་རྟེན་ཆེན་པོ་ཞེ་པོ་ཅིག་ཡོད་རེད། ཕལ་ཆེར་ཁྱེད་རྣམ་པ་མཁྱེན་གྱི་ཡོད་ཀྱི་རེད། ད་དེ་ཕལ་ཆེར་གང་ཟེར་བཟོ་ཡ་འགོ་བཙུགས་ཀྱི་ཡོད་པའི་སྐབས་དེ་ན་རེད་ཤག་བྱས་ཙང་། ད་ལྟ་ངས་ཞུ་དགོས་ཡ་རྒྱུ་མཚན་འདི་དེ་རེད། གང་ཟེར། ང་ཚོས་ད་དུས་རྒྱུན་ད་བོད་པའི་ད་སྤྱོད་འཇུག་ཡིན་ན་ཅིག་ཞུ་གི་ཡོད་ཟེར་ན་ད་དེ། ཡང་བསམ་བློ་བཏང་སྟངས་གཞན་དག་ཅིག་ནས་ད་ཁ་ཤས་དེ་བཏང་གི་ཡོད་ཀྱི་རེད་དེ། ཡང་མཚམས་མཚམས་མང་ཆེ་བ་གི་ཡང་བསམ་བློ་ནང་ད་འདིའི་གྲས་འདི་ཚོའི་སྐོར་དེ་བསམ་བློ་བཏང་དུས་ངོ་མཚར་ཆེན་པོ་རེད་འདུག་ད་དཔེར་ན་དབྱིན་ཇི། ད་ལྟ་བྷི་རི་ཊིཤ་ཟེར་བ་རེད། ཨིང་ལན། ད་ཞེ་པོ་ཅིག་རེད་བ། ད་དངོས་གནས་འཛམ་གླིང་སུམ་གཉིས་ལ་དབང་བསྒྱུར་བ། ད་ཞེ་པོ་ཅིག་དངོས་གནས་སྟོབས་ཆེན་ཞེ་པོ་བྱུང་རེད་བ། སྤྱོད་འཇུག་བརྩམས་པའི་སྐབས་སུ་ཨིང་ལན་ལ་ཨིང་ལན་བྷི་རི་ཊིཤ་ཟེར་མཁན་ཚོ་ཡོད་མ་རེད་ད། ཕལ་ཆེར་ད་ལྟ་ཝའི་ཀིང་ཡིན་ན་ཅིག་ཟེར་གྱི་འདུག་ག་སུའི་ཌེན་རེད་པས། ནོར་ཝེ་རེད། གཅིག་ནང་ནས་གཅིག་ཡོད་རེད་ད། ཝའི་ཀིང་ཟེར་མཁན། དེང་སང་ཊེ་ལི་བི་ཞན་སི་རིས་ཅིག་འདུག་གོ། དྲན་སོང་། དེ་ཁ་ཤས་ཅིག་ལ། ཝའི་ཀིང་ཟེར་མཁན་དེ་ཚོ་གཞི་ནས་ཕ་གི་གང་ཟེར་དབྱིན་ཇི་ལུང་པར་འགྲོ་བྱས་ནས། དེ་དུས་ཕ་དབྱིན་ཇི་ལུང་པ་ད་ལྟ་ག་རེ་ཟེར་བ་རེད། མུན་པ་མུན་པའི་གླིང་ནང་བཞིན་གང་ཡང་ཁོ་རང་མི་དང་དུད་འགྲོ་གཉིས་ད་ཁོ་རང་དབྱེ་བ་ད་འབྱེད་ཐུབ་ཙམ་ཅིག་ཟེར་བ་རེད་བ། ད་མ་གཏོགས་དེབ་འབྲི་ཡ་ད་ག་བ་ག་བ་ཚན་རིག་དང་དཔལ་འབྱོར་དང་དེ་འདྲའི་གི་བསམ་བློ་གཏན་ནས་ད་སླེབས་ཡ་ཕར་བཞག་དབྱིན་ཇི་གི་ག་རེ་ཟེར་དགོས་རེད། སྤྱི་ཚོགས་ཁོ་རང་ཨ་ལས་འགོ་བཙུགས་ཐུབ་ཡོད་ས་མ་རེད། ཁྱེད་རྣམ་པས་གཟིགས་དང་། དེ་ཚོ་ད་ངས་མཚམས་མཚམས་ཡང་འུར་ཆེ་དྲགས་ནས་ཡང་གནས་ཚུལ་དང་མ་མཐུན་པ་དེ་འདྲ་ཡོང་སྲིད་རེད། དེ་ཁྱེད་རྣམ་པ་དེ་ཐུབ་གང་ཟེར་དུས་ཚོད་ཡོད་མཁན་ཚོས་གཟིགས་གནང་དང་། ཕལ་ཆེར་དེ་འདྲ་ཡིན་ས་ཡོད། བྱས་ཙང་ང་ཚོས་ད་ལྟ་སྤྱོད་འཇུག་དེ་ད་གཅིག་གཟིགས་དང་། དངོས་གནས་དེའི་སྐབས་སུ་བྲིས་བཞག་ཆོག་གི་དེབ་ཅིག་ད་ལྟ་ཡང་ད་ཀློག་གི་ཡོད་རེད། འགྲེལ་པ་བྲིས་ནས་ད་དེ་ཀློག་གི་ཡོད་རེད། ཀློག་པ་ཙམ་གྱིས་མ་ཡིན་པ་ད་དེ་དངོས་གནས་ཁ་ཡོད་ལག་ཡོད་ཉམས་སུ་ལེན་ཟེར་དགོས་རེད། ད་དེ་མི་ཚེ་ནང་དུ་ཡ་ཚུར་ག་རེ་ཟེར་དགོས་རེད། བེད་སྤྱོད་གཏང་རྒྱུ་ཡོད་པ་བྱས་ནས། ད་དེའི་ནང་དེ་ལ་ཁྱོན་ནས་བསམ་བློ་བཏང་སྟངས། ལས་ཀ་ལས་སྟངས། དེ་ཚོ་ཆ་ཚང་ད་དེའི་ནང་ལ་ཡོད་རེད་བ། དེ་ཡིན་དུས་གང་ན་སྤྱོད་འཇུག་དེ་ད་གལ་ཆེན་པོ་ཟེར་བ་རེད། ད་དེ་དངོས་གནས་ངོ་མཚར་ཆེན་པོ་ཅིག་ཟེར་བ་རེད། ད་ཡ་མཚན་ཆེན་པོ་ཅིག་དེ་འདྲ་ཅིག་ཡིན་ས་རེད། ད་ག་ད་བསམ་བློ་ཐུགས་བསམ་བཞེས་ཡ་གི་ས་བོན་ཙམ་ཞིག་བྱས་ནས་ཞུ་གི་ཡོད། དེ་ནས་ད་སྤྱོད་འཇུག་དེ་ཁོ་རང་མཚན་ནང་ལ་ཡོད་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ། དེ་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་དུས་ད་གང་བྱས་དོན་དག་རྡོག་རྡོག་ད་ཅིག་ཕལ་སྐད་འདྲ་ཅིག་བཤད་བྱས་པ་ཡིན་ན། བྱང་ཆུབ་སེམས་དཔའ་ད་འདིའི་སྐབས་སུ་བྱང་ཆུབ་སེམས་དཔའ་ཟེར་མཁན་འདི་གང་ཟག་མི་གཅིག་ལ། དཔེར་ན། བྱང་ཆུབ་སེམས་དཔའ་ཟེར་མཁན་གྱི་མི་དེ་ཚོ་གི་དེ་ནས་བསམ་བློ་ག་རེ་བཏང་དགོས་ཀྱི་ཡོད་རེད། ལས་ཀ་ག་རེ་ལས་དགོས་ཀྱི་ཡོད་རེད། བྱང་ཆུབ་སེམས་དཔའ་གི་ལས་འགན་ཟེར་བ་རེད། ཡང་ན་བྱང་ཆུབ་སེམས་དཔའ་གི་ག་རེ་བྱེད་དགོས་རེད། བྱང་ཆུབ་སེམས་དཔའ་ག་རེ་ཟ་དགོས་ཀྱི་ཡོད་རེད། ག་རེ་འཐུང་དགོས་ཀྱི་ཡོད་རེད། ག་རེ་གོན་དགོས་ཀྱི་ཡོད་རེད། སྒྲིག་ཆས་འདྲ་ཡོད་རེད་པས། བྱང་ཆུབ་སེམས་དཔའ་ཟེར་དུས་ག་ན་ཅིག་སྐྲ་གཏུབ་དགོས་རེད་དམ་མ་རེད། བྱང་ཆུབ་སེམས་དཔའ་ཟེར་མཁན་དེ་ཅིག་ལས་ཀ་ལས་སྟངས་འདྲ་ཅིག་ཡོད་རེད་བ། ད་དེ་བྱང་ཆུབ་སེམས་དཔའ་ཟེར་མཁན་དེ་ཚོ་གི་དེ་ག་རེ་ཡིན་མིན་དེ་ད་སྤྱོད་འཇུག་ནང་དེ་ལ་ཁོང་ཡོད་གསུང་གི་ཡོད་རེད་བ་ད། དེ་ནས་བྱང་ཆུབ་སེམས་དཔའ་ཟེར་མཁན་དེ་ཐུགས་བསམ་བཞེས་དགོས་ཀྱི་རེད་འདུག་ཡང་མཚམས་མཚམས་ང་ཚོས་འདིའི་ཐ་སྙད་འདི་ཚོའི་གྲས་དེ་ང་རང་ཚོ་གི་ད་དུས་རྒྱུན་གྱི་གོམས་གཤིས་དང་། དེ་ནས་ཐ་སྙད་བེད་སྤྱོད་བཏང་སྟངས་དང་དེ་འདྲས་ཀྱི་དབང་གིས་དེ་ནས་ད་གོ་བ་ལོག་པ་ཟེར་ན་ཡང་མི་འདུག་ད་གོ་བ་མཐའ་གཅིག་ཏུ་མ་ལོག་ན་ཡང་གོ་བ་ཉམས་འགྲོ་བ་དེ་འདྲས་དང་། དེ་ནས་མ་ཚང་བ་འདྲ་དང་ཏོག་ཙམ་ཅིག་ག་རེ་ཟེར་བ་རེད། དེ་འདྲ་ག་རེ་ཟེར་བ་རེད། ཅིག་ཁ་མ་གསལ་བ་འདྲ་བ་དེ་འདྲ་ཞེ་དྲག་ཡོང་གི་ཡོད་ས་རེད། དཔེར་ན་ང་རང་ཚོས་དུས་རྒྱུན་བྱང་ཆུབ་སེམས་དཔའ་ཟེར་དུས་སྒང་ལ་ཕལ་ཆེར་ང་ཚོའི་གོམས་གཤིས་ནང་དེ་ལ་ཅིག་མི་བཟང་པོ་ཅིག་ལ་ཟེར་གི་རེད། མི་ཡག་པོ་ཅིག་ལ་ཟེར་གི་རེད། ཕལ་ཆེར་ཨོ་ཁོ་དཔེ་དངོས་གནས་བྱང་ཆུབ་སེམས་དཔའ་ནང་བཞིན་ཡོད་རེད་ད་ཟེར་གི་རེད། དེ་ག་འདྲ་ཅིག་ལ་ཟེར་བ་རེད་ཟེར་དུས་ཅིག་ཞི་འཇམ་པོ་འདྲ་དང་ཅིག་གད་མོ་འཛུམ་འཛུམ་འདྲ་ཤོར་དེ་སྤྲོ་ལངས་རུ་ཁོང་ཁྲོ་ཞེ་དྲག་ལངས་རྒྱུ་མེད་མཁན་ཟེར་བ་རེད། ད་ཅིག་སྤྲོ་རིང་པོ་འདྲ་དང་ཁོ་དཔེ་ཁོ་བྱང་ཆུབ་སེམས་དཔའ་ནང་བཞིན་ཡོད་རེད་ཟེར། ག་རེ་ཟེར་དུས་ཁོ་སྤྲོ་རིང་པོ་ཡོད་རེད་ཟེར། དེ་ནས་ཅིག་སྤྱོད་པ་ཡག་པོ་ཟེར་བ་རེད་བ། ད་རྐུ་མ་མི་བྱེད་པ། ཁྲམ་པ་མི་བྱེད། ཆང་མི་འཐུང་། ཤ་མི་ཟ་མཁན་དེ་འདྲས་ལ་ད། ཡང་བྱང་ཆུབ་སེམས་དཔའ་ཟེར་ནས་ཕལ་ཆེར་མཚམས་མཚམས་ལ་ང་ཚོའི་གོམས་གཤིས་ནང་དེ་ལ་དེ་འདྲས་ཅིག་ཡོང་གི་འདུག་བ། ད་དེ་ཡང་མ་རེད་ཟེར་གི་མ་རེད་ད་དེ་ལ། དེ་ཡིན་ན་ཡང་དེ་ང་ཚོས་གཟབ་གཟབ་བྱེད་དགོས་ཀྱི་འདུག་ག་རེ་ཟེར་ན། དེ་འདྲའི་རང་ཡིན་པའི་གི་ཁྱབ་པ་ཡང་ཅིག་ཡོད་ས་མ་རེད། སྤྱིར་བཏང་ཁྱེད་རྣམ་པ་ཡང་མཁྱེན་མཁན་ཚོ་གི་ཧ་གོ་མཁན་ཏོག་ཙམ་ཅིག་ནང་ཆོས་ལ་རྒྱུས་ཡོད་མཁན་དེའི་ནང་ནས་ཐེག་པ་ཆེན་པོ་གི་བསམ་བློ་བཏང་སྟངས་དེ་ཚོ་ཏོག་ཙམ་རྒྱུས་ཡོད་མཁན་ཚོ་དེ་ཚོས་ད་མཁྱེན་གྱི་རེད། དཔེར་ན་ང་རང་ཚོས་དེ་ནས་བྱང་ཆུབ་སེམས་དཔའ་ད་དུས་རྒྱུན་བྱང་ཆུབ་སེམས་དཔའ་ཚོ་མཛུབ་གུ་བཙུགས་ས་དེ་ད་དཔེར་ན་ལྷ་ཁང་འདྲ་ཅིག་ནང་ཡིན་ན་ཡང་ཅིག་སྤྱན་རས་གཟིགས་འདྲ་པོ་ཅིག་དཔེ་སྤྱན་དེ་ཚོ་ཁྲ་བོ། དེ་ནས་དཔེ་ཅིག་ཞི་བ་འཇམ་པོ་དེ་ཚོ་ལ་ད་བྱང་ཆུབ་སེམས་དཔའ་ཟེར་ལབ་གི་རེད། དེ་ག་ནང་བཞིན་དེ་ནས་ཕྱག་ན་རྡོ་རྗེ་ཟེར་ནས་ཅིག་དཔེ་མཆེ་བ་གཙིགས། གཉེར་མ་བསྡུས། མིག་སྤྱན་དེ་ཚོ་བགྲད། དེ་ནས་ཕྱག་ན་རྡོ་རྗེ་འཁྱེར། དེ་ནས་དཔེ་མ་སྲིད་མེ་འབར། དེ་འདྲའི་ཡོད་མཁན་ཚོ་ལ་ཁོ་ད་བྱང་ཆུབ་སེམས་དཔའ་གི་གྲས་ལ་ང་ཚོ་བཞག་གི་རེད་བ། དེ་ག་ནང་བཞིན་དངོས་གནས་བྱས་ན། དེ་ནས་བྱང་ཆུབ་སེམས་དཔའ་ཟེར་མཁན་དེ་ཅིག་མི་ཞི་འཇམ་པོ་ཅིག་དང་ཕར་ལྟ་ས་ལ་ཅིག་ཟེར་བ་ར་ད་ཅིག་གད་མོ་འཛུམ་འཛུམ་འདྲ་བྱེད་མཁན་དེ་འདྲ་ཙམ་ཅིག་ཡང་མ་ཡིན་པ། སྤྲོ་ཐུང་ཐུང་ཟེར་དགོས་རེད། ཁོང་ཁྲོ་ལམ་སང་འབར་ཆོག་ཆོག་ཡོང་མཁན་དེ་འདྲ། ད་དེ་ག་ཙམ་ཅིག་མ་ཡིན་པ་ཕར་ལྟ་ས་ལ་སྤྱོད་པ་ངན་པ། སྤྱོད་པ་དེ་ཅིག་རྐུ་མ་ཡང་རྒྱབ་བསྡད་མཁན་འདྲ། དེ་ནས་རྫུན་ཡང་བཤད་བསྡད་མཁན་འདྲ་དང་། དེ་ནས་དེ་འདྲའི་ལ་ཡང་བྱང་ཆུབ་སེམས་དཔའ་ཟེར་ནས་མཐའ་གཅིག་ཏུ་དེ་ནས་གང་ཟག་འགྲིག་གི་མ་རེད་ཟེར་ནས་དེ་འདྲ་བཤད། དེ་འདྲ་བཤད་ན་ནོར་བ་རེད་བ། དེ་ཚོའི་གྲས་དེ་དངོས་གནས་ཧ་གོ་དགོས་ཡ་ཡིན་ས་རེད་དྲན་སོང་། ང་རང་དེ་འདྲ་བསམ་བློ་བཏང་འདུག་དེའི་སྐོར་དེ་ལ་མ་གཞི་ད་སང་ཉིན་གང་ཟག་རིམ་པས་རིམ་པས་ང་ཚོ་སྐད་ཆ་བཀའ་མོལ་རེད་ཀྱི་རེད། དེ་ནས་སྤྱི་བཏང་ད་བྱང་ཆུབ་སེམས་དཔའ་ཟེར་མཛུབ་གུ་བཙུགས་ས་འདྲ་པོ་དེ་ག་རེ་ཟེར་བ་རེད། མཛུབ་གུ་བཙུགས་ས་འདྲ་པོ་དེ་ད། ཅིག་ག་རེ་ཟེར་དགོས་རེད། སྤྱི་བཏང་འདིའི་ནང་ན་གསུངས་ཡོད་རེད། སྤྱོད་འཇུག་ནང་ན་ཡོད་རེད། བྱང་ཆུབ་སེམས་བསྐྱེད་གྱུར་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་ཟེར་མཁན་འདྲ་པོ་དེ་འདྲ་ཡོད་རེད། ཚིག་དེ་ཚོ། དེ་ནས་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ཚུར་ང་རང་ཚོའི་སེམས་ཅན་ཐ་མལ་པ་ད་ང་འདྲ་པོ་དང་ང་ཚོ་འདྲ་པོ་དེ་ཚོ་ལ་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་སླེབས་ཚར་མ་ཐག་ཏུ་དེ་ནས་དེའི་གང་ཟག་དེ་བྱང་ཆུབ་སེམས་དཔའ་ཆགས་རེད། དོན་ལ་ཡང་བྱང་ཆུབ་སེམས་དཔའ་རེད། མིང་ཡང་བྱང་ཆུབ་སེམས་དཔའ་ལབ་སྟེ་ཆོག་གི་ཡོད་རེད། དེ་མི་དགོས་ད་དེ་ནས་ལྷ་དང་མི་དང་གཞན་དག་ཐམས་ཅད་ཀྱིས་བྱང་ཆུབ་སེམས་དཔའ་ལ་ད་ཁོང་ཚོ་གིས་ད་དཔེ་རྩ་ཆེན་པོ་བརྩི་གི་ཡོད་རེད་པ། ད་ལྷ་གང་ག་ད་གང་བྱེད་ད་ལྷ་དང་མི་དེ་འདྲའི་ཁ་ཤས་ཅིག་གིས་ཡང་བྱང་ཆུབ་སེམས་དཔའ་ཟེར་མཁན་དེ་རྩ་ཆེན་པོ་བརྩི། ཕྱག་འཚལ་མཆོད་པ་འབུལ་ཡ་གི་གནས་ཅིག་ཡང་ཆགས་ཀྱི་ཡོད་རེད་ཟེར་ནས་ད་ལྟ་ཞི་བ་ལྷ་གིས་དེ་འདྲ་གསུངས་ཡོད་རེད། དེ་ནས་དེ་ག་ནང་བཞིན་ད་ནི་མཚམས་མཚམས་ལ་ད་བྱང་སྡོམ་ཞུ་ཟེར་བ་རེད་བ། བྱང་ཆུབ་སེམས་དཔའི་གི་སྡོམ་པ་ཞུ། དེ་ནས་དེ་འདྲས་བྱས་ནས་དེ་ནས་གང་ཟག་ཆོ་ག་ལ་བརྟེན་ནས་ཟེར་བ་རེད། ད་ང་དེ་ནས་བྱང་ཆུབ་སེམས་དཔའ་བྱེད་ཀྱི་ཡིན་ཟེར་བ་རེད་བ། ད་དེ་འདྲས་ཀྱི་དེ་ནས་ཡང་ན་ནི་ད་མི་བླ་མ་ མི། གྲོགས་པོ། གྲོགས་མོ། དེ་འདྲའི་ཅིག་གི་གང་ཟག་དཔང་པོ་བཞག་བྱས་ནས། དེ་ནས་དཀོན་མཆོག་ད་དེ་འདྲའི་མ་འབྱོར་ན། དཀོན་མཆོག་གི་རྟེན། དེ་ནས་སྟོན་པའི་སྐུ་འདྲ་འདྲ་པོ་དེ་འདྲ་དང་དེ་འདྲའི་གི་རྟེན་གྱི་དྲུང་དུ་དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཡ་ད་དེ་ཚོ་ཡོད་རེད་པ། ད་མཁྱེན་གྱི་རེད་ཁྱེད་རྣམ་པས། ད་དེ་ལ་བརྟེན་ནས་དེ་ནས་བྱང་ཆུབ་སེམས་དཔའ་ཟེར་ནས་ད་ག་རེ་ཟེར་བ་རེད། མཛུབ་གུ་བཙུགས་ས་འདྲ་པོ་དེ། དེ་འདྲ་ཅིག་ལ་ཆ་བཞག་པ་རེད། ད་དེ་ལ་ང་ཚོས་གང་ཟག་ཐུགས་བསམ་བཞེས་དགོས་ཡ་གལ་ཆེན་པོ་ཁ་ཤས་ཅིག་འདུག་ང་རང་གིས་འདི་འདྲའི་མཐོང་གི་འདུག་དེ་གང་རེད་ཟེར་ན། དེ་ནས་ད་བྱང་ཆུབ་སེམས་དཔའ་ཟེར་མཁན་དེ། ད་མི་ཟེར་གོ་རེད་པ། ད་མི་ད་ལྟ་ང་ཚོ་ནང་བཞིན་གང་ཟག་དེ་ནས་དམིགས་བསལ་གྱི་དཔེར་ན། རེད། ད་དམིགས་བསལ་གྱི་བསམ་བློ་བཏང་སྟངས། ཐག་གཅོད་ཡ། ཐག་གཅོད་སྟངས། དེ་ནས་ལྟ་བ། ལྟ་བ་ཟེར་བ་རེད་པ། ད་བསམ་བློ་འཁྱེར་སོ་ཟེར་ན་འགྲིག་གི་འདུག་ད་ལྟ་གོ་བདེ་པོ་ཅིག་ཞུས་བཞག་པ་ཡིན་ན། བསམ་བློ་འཁྱེར་སྟངས་དམིགས་བསལ་ཅིག་དེ་ལ་ཕར་ཐག་བཅད་ནས། ད་ང་འདི་རང་བྱེད་ཀྱི་ཡིན། དེ་ནས་འདི་རང་བྱེད་ཀྱི་ཡིན་ཟེར་ནས། དེ་ཉམས་སུ་ལེན་ཟེར་བ་རེད་པ། ད་དེའི་སྐོར་ལ་བསམ་བློ་བཏང་། དེའི་སྐོར་ལ་ཡང་ཉམས་སུ་ལེན། དེ་ནས་དེའི་གི་སྤྱོད་པ་བྱས་ནས་དེའི་གི་ལས་ཀ་ལས་ནས། ད་དེ་དུས་རྒྱུན་དཔེར་ན་ད་ང་ཚོའི་ཅི་ཟེར་བ་རེད། སྤྱི་ཚོགས་རིང་ལུགས་པ་ཟེར་བ་རེད། ད་ཀོ་མུ་ནིསི་ཟེར་བ་རེད། ཀོ་མུ་ནིསི་དམར་པོའི་རིང་ལུགས་ཟེར་གྱི་འདུག་ད་ང་ཚོའི་དམར་པོའི་རིང་ལུགས་པ་གང་ཟག་འདྲ་པོ་གཅིག་ལ་ཆ་བཞག་པ་ཡིན་ན། དེ་ནས་ལྟ་བ་དེ་འཁྱེར་སོ་དེ་ག་རེ་ཡོད་རེད་ཟེར་ན། དེ་ནས་དཔེར་ན། རྒྱལ་ཁབ་ཅིག་གི་ནང་ལ་ཡ་རྒྱུ་ནོར་ལོངས་སྤྱོད། དཔེར་ན་གཏེར་ཟེར་མཁན་འདྲ་པོ་དེ་ཚོའི་གྲས་དེ་སྒེར་སོ་སོ་གཅིག་གིས་དབང་ཉན་གྱི་མ་རེད། དེ་ཁོ་རང་རྒྱལ་ཁབ་དེའི་ནང་ལ་ཡོད་པ་གི་མི་ཡོངས་སུ་རྫོགས་པ་གིས་དེ་ནས་བདག་དབང་བྱེད་དགོས་ཀྱི་ཡོད་རེད། ད་ལྟ་བ་དེ་འདྲའི་ཅིག་ཁྱེར། ད་ངས་ད་ག་དཔེ་བྱས་ནས་ཞུ་བར་དུ་ད་གང་ཟག་དེ་མང་གང་ཟག་སྤྱི་ཚོགས་རིང་ལུགས་ཀྱི་ལྟ་བ་དེ་ཚོ་ཞེ་དྲག་ཞེ་དྲག་དཔྱིས་ཕྱིན་པ་རྒྱུས་དང་མེད་དེ་ཡིན། ཕལ་ཆེར་དེ་འདྲའི་འདྲ་ཅིག་ཡིན་ས་ཡོད། དེ་འདྲའི་གི་ལྟ་བ་ཁྱེར། དེ་ནས་སྒོམ་པ་སྒོམ་ཟེར་ན་ད་དེ་འདྲའི་གི་བསམ་བློ་བཏང་། ད་དེ་གི་དོན་དག་ལ་ཡ་དེ་ནས་ལས་ཀ་ལས། ད་གཞུང་སྒེར་ག་རེ་ཡིན་ན་ད་དེ་གི་སྤྱོད་པ་བྱེད་མཁན་དེ་ལ་དེ་ནས་དམར་ཤོག་པ་ཟེར་ན་རེད། ཡང་ན་ནི་སྤྱི་ཚོགས་རིང་ལུགས་པ་ཟེར་བ་རེད། ད་དེ་འདྲའི་ཟེར་གི་རེད་བ། ད་དེ་དང་གཅིག་པ་གཅིག་པ་གཅིག་པ་རེད། ངས་དཔེ་བྱས་ནས་ཞུ་གི་ཡོད་ད། དཔེར་ན། དེ་ནས་ད་ཡེ་ཤུ་འདྲ་ཅིག་ཡིན་ན་ཡང་ཁོ་རང་ཚོ་ལྟ་བ་ཅིག་ཡོད་རེད། ལྟ་བ་དེ་ལ་ཐག་གཅོད། དེ་ནས་ལྟ་བ་ག་རེ་ཡིན་པ་དེ་སྒོམ། དེ་ནས་ཡེ་ཤུ་གི་ག་རེ་ད་སྤྱོད་པ་ག་རེ་ཡོད་ན་དེའི་སྤྱོད་པ་སྤྱད། དེ་ནི་ང་རང་ཚོ་ནང་པ་འདྲ་ཅིག་ཆ་བཞག་པ་ཡིན་ན། དཔེར་ན་ད་ལྟ་ཐའི་ལེན་དང་སི་རི་ལང་ཀ་ལ་ཡོད་པ་གི་ད་ཁོང་ཚོའི་གནས་བརྟན་སྡེ་པའི་གི་ཆོས་བརྒྱུད་ཟེར་བ་རེད། དེ་ཚོ་འདྲ་ཅིག་ཡིན་ན་ཡང་ཁོ་རང་ཚོ་ལ་དཔེར་ན། འདུས་བྱས་ཐམས་ཅད་མི་རྟག་པ་ཡིན་པ་དང་། ཟག་བཅས་ཐམས་ཅད་སྡུག་བསྔལ་བ་ཡིན་པ་དང་། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཡིན་པ་འདྲ་པོ་དེ་འདྲའི་གི་ལྟ་བ་དེ་ཁོ་ཚོས་ད་དེ་རང་རེད་འདུག་ད་དེ་དངོས་གནས་བདེན་པ་རེད་ཤག་ད་འདི་དངོས་གནས་ནོར་འཁྲུལ་མི་འདུག་དེ་རང་གི་ལམ་ལ་བརྟེན་ནས། དེ་ནས་ད་ང་སངས་རྒྱས་ཀྱི་གོ་འཕང་ཟེར་བ་རེད། ད་དེ་འདྲའི་ཐོབ་ཡག་གི་ཆེད་དུ་དེ་ནས་སྒོམ་རྒྱབ། སྤྱོད་པ་སྤྱད། དེ་འདྲ་བྱས་པ་ཡིན་ན། དེ་ནས་ད་གང་ཟག་ཉན་རང་གི་ད་ཉན་ཐོས་པ་ཟེར་བ་རེད། ད་དེ་འདྲའི་ཅིག་ལ་ཆ་བཞག་ཟེར་ན་འགྲིག་གི་རེད། དེ་ནས་ད་བྱང་ཆུབ་སེམས་དཔའ་ཟེར་མཁན་དེ་ངས་འདི་གལ་ཆེན་པོ་ཅིག་མཐོང་ཡག་རྒྱུ་མཚན་དེ་ག་རེ་རེད་ཟེར་ན། མང་ཆེ་བ་གི་ཡང་ བྱང་ཆུབ་ཀྱི་སེམས། བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ཡང་ད་གིན་ཞུས་པ་ནང་བཞིན་གཅིག་སྙིང་རྗེ་གཅིག་དང་སེམས་ཅན་ལ་དཔེ་ཕན་ཐོགས་པ་ཡོང་བར་ཤོག་ཟེར་ནས་གཅིག་དང་སེམས་ཅན་ལ་ཕན་ཐོགས་ཡག་གི་བསམ་བློ་ཡོད་མཁན། བྱམས་པ་ཡོད་མཁན། སྙིང་རྗེ་ཡོད་མཁན། དེ་ནས་དཔེར་ན་ད་དབྱིན་ཇི་སྐད་ལ་ཕི་ལན་ཐྲོ་པིག་ཟེར་གི་རེད། ད་དེ་དཔེ་སྦྱིན་པ་སྦྱིན་ཡ་འདྲ་དང་། དེ་ནས་སློབ་གྲྭ་བཙུགས་ཡ་འདྲ་དང་། སྨན་ཁང་བཙུགས་ཡ་འདྲ་དང་། དེ་འདྲས་ཀྱི་ལས་ཀ་སྤྱོད་པ་སྤྱད་ཟེར་བ་རེད་བ། དེ་འདྲའི་གཅིག་ལ་དེ་ནས་བྱང་ཆུབ་ཀྱི་སེམས་རེད་བསམ་ནས་བསམ་བློ་བཏང་བསྡད་མཁན་དེ་འདྲའི་མང་པོ་འདུག་ད་ང་རང་ཚོ་དེ་ནས་ག་རེ་ཟེར། བོད་པའི་ནང་ཁུལ་ལ་ཡང་དེ་དཔེ་མ་སྲིད་ནོར་ཡོད་ས་རེད་དེ། དཔེར་ན། ཇ་གཅིག་བཟོ་དགོས་ཀྱི་ཡོད་ན། ད་མ་མཐའ་ལ་ཇ་པ་ཏི་དེ་དགོས་ཀྱི་རེད། དེ་ནས་ཆུ་གཅིག་དགོས་ཀྱི་རེད་བ་ད། དེ་ནས་ད་འོ་མ་ད་བྱུང་ན་བྱུང་། མ་བྱུང་ན་མ་བྱུང་། ད་གང་ཟེར་འོ་མ་འཐུང་མཁན་འགྲོ། འཐུང་མཁན་འཐུང་དང་མི་འཐུང་ད་རང་རང་སོ་སོ་དེ་རེད། དེ་ནས་ཅི་ནི་དང་ཚྭ་དེ་ཚོ་སྐད་ཆ་ཁག་རེད། ད་ཇ་འཐུང་ཟེར་དུས་ཀ་ན་ཇ་གཅིག་དང་ཆུ་གཅིག་དགོས་ཀྱི་རེད་མ་གཏོགས་ཇ་སྐམ་པོ་གཅིག་འགྲིག་གི་མ་རེད། དེ་ག་ནང་བཞིན་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ལ་ཡ། སེམས་ཅན་ཐམས་ཅད་ལ་ཡ་སྙིང་རྗེ་དང་བྱམས་པ་དང་། དེ་ནས་ཅིག་དེ་འདྲའི་ད་ཡིན་ད་ཡིན་དེ་མི་དགོས་ཟེར་གི་ཡོད་མ་རེད་ད། ཡིན་ན་ཡང་དེ་ཙམ་གྱིས་མ་ཡིན་པ། སེམས་ཅན་ཐམས་ཅད་ཀྱི་ཆོས་ཀྱི་གནས་ལུགས་དེ། ཇི་མ་ཇི་ལྟ་བ་བཞིན་དུ་དངོས་པོ་གི་གནས་ཚུལ་ག་རེ་ཡིན་པ་དེ་སེམས་ཅན་ཐམས་ཅད་ཀྱིས་དེ་ནས་གང་ཟག་ཧ་གོ་ཐུབ་ཡ་ཟེར་བ་རེད། སེམས་ཅན་ཐམས་ཅད་དེ་ཆོས་ཀྱི་གནས་ལུགས་རྟོགས་ཐུབ་པ་ད་རྟོགས་ཐུབ་ཡ་གི་ཆེད་དུ་སྨོན་ལམ་རྒྱབ་ཡ་ཟེར་བ་རེད། ཡང་ན་ནི་དེའི་ཆེད་དུ་དེ་ནི་འབད་རྩོལ་བྱེད་ཡ། དེའི་ཆེད་དུ་སྤྱོད་པ་སྤྱད་ཟེར་ན་འགྲིག་གི་འདུག་ད། ད་དེ་དེ་ངེས་པར་དུ་དགོས་ཀྱི་ཡོད་ས་རེད། དེ་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་བཟོ་ཡ་ལ། དེ་ཡིན་དུས་ཀ་ན་མང་ཆེ་བ་གིས་དེ་ནས་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་སྙིང་རྗེ་དང་བྱམས་པ་ཙམ་ཅིག་ཡིན་སྣང་ཤར་ནས། དེ་ནས་དེའི་ལྷག་དོན་དམ་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ཕལ་ཆེར་ཕལ་ཆེར་གང་ཟག་མགོ་མ་ཚོས་ཀྱི་དེའི་ནང་དེ་ལ་ཡ། ད་བཙུགས་ཀྱི་མ་རེད། ད་ང་ཚོས་ད་ད་ཅིག་གཞུང་ལུགས་ལ་ཐོས་བསམ་བྱས་མྱོང་མཁན་ཚོ་ད་དྲག་རེད། དེ་ཚོ་ད་ད་ཡིན་གྱི་རེད་བ། དེ་མང་ཆེ་བ་གི་ཟེར་གི་རེད་བ། དེ་དེའི་དཔེ་ཉེན་ཁ་ཚ་པོ་རེད་ཤག་ག་རེ་ཟེར་ན་སྙིང་རྗེ་ཙམ་ཅིག་དང་བྱམས་པ་ཙམ་ཅིག་དེ་ཆོས་ལུགས་མང་པོ་ལ་ཡོད་རེད་ད་དེ། དེ་ཡིན་དུས་ག་ན་དཔེར་ན་ཡེ་ཤུ་རེད། ཁ་ཆེ་རེད། ད་དེ་ག་ནང་བཞིན་གྱི་ཆོས་ལུགས་མང་པོ་ཅིག་གི་བྱམས་དང་སྙིང་རྗེ་གི་སྐད་ཆ་དེ་དང་། དེ་ནས་ང་རང་ཚོ་ཐེག་པ་ཆེན་པོ་གི་བྱང་ཆུབ་ཀྱི་སེམས་དེ་གཉིས་གནམ་ས་ཁ་ཁ་རེད་དེ། དེ་ཡིན་དུས་དེ་མཁྱེན་དགོས་ཡ་གལ་ཆེན་པོ་ཞེ་དྲག་མེད་འགྲོ་དྲན་སོང་། དེ་ཡང་ད་ད་ལྟ་ང་ཚོས་ཆོས་ཀྱི་ཚིག་བེད་སྤྱོད་བཏང་བ་ཡིན་ན་དོན་དམ་བྱང་སེམས་དང་ཀུན་རྫོབ་བྱང་སེམས། ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་ཟེར་ལབ་ན་འགྲིག་གི་འདུག་ད་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་དཔེར་ན་དེའི་ནང་ནས་དེ་ནི་སྨོན་པ་བྱང་ཆུབ་སེམས་འདྲ་པོ་བྱས་ན་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ནས་བསམ་ཡག་གི་བསམ་པ་འདྲ་པོ་དེ་རེད་བ། ད་དེ་ཡང་མ་གཞི་སང་ཉིན་གནངས་ཉིན་ག་ལེ་ང་ཚོས་བཀའ་མོལ་རེ་རྒྱུ་རེད། སངས་རྒྱས་ཀྱི་གོ་འཕང་ཐོབ་ཤོག་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་ཟེར་དུས་ག་ན་ཡང་དེའི་གོ་བ་ལེན་སྟངས་གཅིག་དེ། གཅིག་མ་འོངས་པ་ལ་དེ་ནས་སེམས་ཅན་ཐམས་ཅད་ག་ཞིག་ཅིག་སངས་རྒྱས་ཀྱི་ལུང་པ་གཅིག་ལ་སླེབས་བྱས་ནས། དེ་ནས་ཐམས་ཅད་དབུ་ལ་ཡ་གཙུག་ཏོར་ཡོད་པ་དང་། དེ་ནས་ཞབས་ལ་དེ་ནས་འཁོར་ལོ་ཟེར་མཁན་འདྲ་དང་མཚན་བཟང་པོ་32། ད་དུས་རྒྱུན་ང་རང་ཚོ་གཅིག་ཡོད་པ་སངས་རྒྱས་ཟེར་མཛུབ་གུ་བཙུགས་ས་ཅིག་དེ་འདྲའི་ནང་བཞིན་གྱི་རེད་པར་ཤོག་ཟེར་ནས། དེ་འདྲའི་བསམ་པ་རེད་བསམ་མཁན་དེ་འདྲ་ཡང་ཡོད་ས་རེད། ད་དེ་མ་རེད་ཟེར་ད་ལབ་ཐུབ་ཀྱི་མི་འདུག་དེ་ཡང་ཡིན་གྱི་ཕྱོགས་གཅིག་ནས་རེད་དེ་ཡོད་རེད། ཡིན་ན་ཡང་ད་དེ་གི་ག་རེ་ཟེར་དགོས་རེད། སྙིང་པོ་འདྲ་པོ་དེ་ག་རེ་རེད་ཟེར་ན། སངས་རྒྱས་ཟེར་ཡ་དེ་ཡང་ད་གིན་ཞུས་པ་ནང་བཞིན་ཆོས་ཀྱི་གནས་ལུགས་མཐར་ཐུག་པ་དེ། དངོས་པོ་གི་གནས་ཚུལ་མཐར་ཐུག་པ་དེ་ཧ་གོ་ཡོང་དུས་གང་ན་དེ་ནི་སངས་རྒྱས་ཟེར་མཁན་དེ་དེ་འདྲ་ཅིག་མཛུབ་གུ་བཙུགས་ཡོད་རེད་པ། ད་ང་ཚོའི་ནང་པའི། དེ་ཡིན་དུས་གང་ན་དེ་ནས་གང་བྱས་ཞུ་ཡ་དེ། གང་ཟག་ འདི་གནད་འགག་ཆེན་པོ་མེད་འགྲོ་དྲན་སོང་། དཔེར་ན། འོ་དེ་ཡང་དེ་ནི་ཀུན་རྫོབ་བྱང་སེམས་དང་དོན་དམ་བྱང་སེམས་གཉིས་ཀ་ད་གིན་ངས་ཇ་ཅིག་འཐུང་ཡ་ཡིན་ན། དེ་ནས་ཇ་པ་ཏི་དང་ཇ་ལོ་མ་དེ་དང་དེ་ནས་ཆུ་གཉིས་ཀ་དགོས་ཀྱི་རེད་ཞུ་དགོས་ཡ། རྒྱུ་མཚན་དེ་བསྟན། དེ་ཡང་དཔེར་ན་བྱང་ཆུབ་ཀྱི་སེམས་ཟེར་མཛུབ་གུ་བཙུགས་ས་དེ་ཀུན་རྫོབ་བྱང་སེམས་དང་དོན་དམ་བྱང་སེམས་གཉིས་ཀ་ལ་གསུང་དགོས་ཀྱི་འདུག་མ་གཏོགས། ཡང་དོན་དམ་བྱང་སེམས་དེ་ཁོ་རང་གཅིག་རྩ་ཆེ་བ་གཅིག་དང་ཡག་ག་གཅིག་དང་རྫི་ག་གཅིག་དང་། དེ་འདྲའི་གཅིག་ལ་ཆ་བཞག་བྱས་ནས་དེ་ནས་ཀུན་རྫོབ་ཀྱི་བྱང་སེམས་དེ་མེད་པའི་མི་དགོས་ཡ་འདྲ་པོ་ཅིག་ཟེར་བ་རེད་པ། ད་ཐ་མི་ཐ་མ་གནས་སྐབས་གཅིག་ལ་ནི་དགོས་ཀྱི་ཡོད་པ་ནང་བཞིན་ཐ་མི་ཐ་མ་མི་དགོས་ཡ་འདྲ་པོ་དེ་འདྲ་ཡང་རེད་མི་འདུག་ད། དེ་ནས་ཕྱོགས་གཅིག་ནས་ང་རང་ཚོས་དཔེར་ན་ནང་པ་ཅིག་ཡིན་པའི་དབང་དུ་བཏང་ནས་འདི་ཡང་ཐུགས་བསམ་བཞེས་དགོས་ཀྱི་འདུག་དཔེར་ན། དོན་དམ་བྱང་སེམས་ཟེར་མཁན་དེ་མར་བཤད་ཡོང་དུས། ད་ཆོས་ཐམས་ཅད་ཀྱི་གནས་ལུགས་དེ་བཤད་ཡོང་གི་རེད་པ། ད་གཙོ་བོ་ཆོས་ཐམས་ཅད་ཀྱི་གནས་ལུགས་དེ་བཤད་ཡོང་དུས་དེ་ནས་ང་རང་ཚོས་ད་ནང་ཆོས་ནང་དེ་ལ་སྟོང་ཉིད་ཟེར་མཁན་འདྲ་དང་སྤྲོས་བྲལ་ཟེར་མཁན་འདྲ་པོ་དེ་ཚོ་བཤད་ཀྱི་ཡོད་རེད་པ། ད་ཆོས་ཐམས་ཅད་ཀྱི་གནས་ལུགས་སྟོང་པ་ཉིད་ཟེར་མཁན་འདྲ་དང་སྤྲོས་བྲལ་ཟེར་མཁན་འདྲ་པོ་དེ་ཚོ་བཤད་ཀྱི་ཡོད་རེད་པ། དེ་ཙམ་གཅིག་གིས་ཡང་ད་ཁྱེད་རྣམ་པ་དེ་ཐུགས་ཞིབ་གནང་དང་རེད་པ། དཔེར་ན་རྒྱ་གར་གྱི་བྷ་ག་བ་ཏི་གི་ཏ་ཟེར་མཁན་ཅིག་ཡོད་རེད། ད་ལྟ་མ་ཧཱ་བྷ་ར་ཏ་གི་ཆ་ཤས་ཅིག་རེད། ད་འདི་ནག་པོ་ཀྲིཤ་ན་གི་དེ་ནས་ཨར་ཇུ་ན་ཟེར་སྲིད་སྒྲུབ་ཟེར་མཁན་དེ་ལ་ཡང་ཆོས་བཤད་བཞག་པ་ཅིག་ཡོད་རེད། བྷ་ག་བ་ཏི་གི་ཏ་ཟེར། ནག་པོ་གི་གླུ་ཟེར་གྱི་ཡོད་ཡིན་ས་རེད་གོ། ད་དེ་འདྲ་ཅིག་ལ་བསམ་བློ་བཏང་བྱས་པ་འདི་ནང་དེ་ལ་ཕལ་ཆེར་དེ་ནས་གོ་བ་ལེན་སྟངས་འདྲ་མིན་འགྲོ། མ་གཞི་སྟོང་ཉིད་བཤད་བསྡད་པ་ནང་བཞིན་ཡོད་རེད། ད་དེ་ང་རང་ཚོས་ད་ལྟ་གང་ཟག་སྟོང་པ་ཉིད་དང་སྤྲོས་བྲལ་ཟེར་མཁན་འདྲ་དེ་འདྲ་བཤད་དེ་ནང་བཞིན་ཡོད་རེད། ད་དཔེ་མ་སྲིད་ད་རུང་གཟབ་གཟབ་མ་བྱས་ན་ནོར་འགྲོ་ཡ་ངེས་ཅན་ཡོད་རེད། ཡིན་ན་ཡང་ཀུན་རྫོབ་བྱང་སེམས་ཕལ་ཆེར་མེད་པ་ནང་བཞིན་ཡོད་རེད། དེ་འདུག་གང་ན་ནང་ཆོས་དེ་ཐུན་མོང་མ་ཡིན་པ་གི་ད་རུང་དེའི་ནང་ནས་ཐེག་པ་ཆེན་པོ་གི་ཆོས་དེ་ག་རེ་ཟེར་དགོས་རེད། ཏོག་ཙམ་ཅིག་ཐེག་པ་ཆེན་པོ་གི་སྐོར་དེ་ལ་ཡ་ཅིག་ཤེས་འདོད་ཟེར་དགོས་རེད། ཉམས་སུ་ལེན་འདོད་ཡིན་ད་ཡིན། དེ་འདྲ་ཅིག་དགོས་ཀྱི་ཡོད་པ་ཡིན་ན། དེ་གང་ཟག་དེ་གཉིས་ཀ་ལ་ཡ། གང་ཟག་དོ་སྣང་གནང་དགོས་ཡ་ཅིག་གང་བྱས། ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་ལབ་ཡོང་དུས། ད་འདི་དེབ་འདིའི་ནང་ལ་ག་རེ་ཡོད་རེད་ཟེར་ན། བྱང་ཆུབ་སེམས་དཔའ་ཟེར་མཁན་གྱི་མི་དེ་ཚོ་གིས་ཟེར་བ་རེད། ད་ངས་ཕལ་སྐད་བྱས་ནས་ཞུ་གི་ཡོད་རེད། ད་འདི་བྱང་ཆུབ་སེམས་དཔའ་ཟེར་མཁན་གྱི་མི་དེ་ཚོ་གིས་ལྟ་བ་བསམ་བློ་འཁྱེར་སྟངས་ག་རེ་དགོས་ཀྱི་ཡོད་རེད། ལྟ་བ་ག་རེ་བཞག་དགོས་ཀྱི་ཡོད་རེད། ལྟ་བ་དེ་ལ་གཞིར་བཞག་ནས་བསམ་བློ་བཏང་སྟངས། དེ་ནས་ག་རེ་ཟེར། མི་ཚེ་སྐྱེལ་སྟངས། མི་གཞན་དང་མཉམ་དུ་ཡ་ག་རེ་ཟེར་བ་རེད། འབྲེལ་བ་བྱེད་སྟངས། དམིགས་ཡུལ། འཆར་གཞི་བཞག་སྟངས་ཟེར་བ་རེད་བ། ད་དེ་བྱང་ཆུབ་སེམས་དཔའི་སྤྱོད་འཇུག་ནང་ལ་ཡོད་ཟེར་བ་རེད་བ། དེ་ཡིན་དུས་ད་བྱང་ཆུབ་སེམས་དཔའ་ཟེར་མཁན་གྱི་དེ་གང་ཟག་དེ་མཛུབ་གུ་བཙུགས་ས་དེ་ག་རེ་རེད་ཟེར་ན། བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ཡོད་མཁན་ཅིག་ལ་མཛུབ་གུ་བཙུགས་རྒྱུ་བྱས། བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ག་རེ་རེད་ཟེར་ན། དེ་ནས་ད་ལྟ་ཞུས་པ་ནང་བཞིན། ད་སྐད་ཆ་གང་ཟག་ཅིག་སྡུམ་བདེ་པོ་ཅིག་བཤད་པ་ཡིན་ན། རྗེ་བཙུན་བྱམས་པ་མགོན་པོ་ཡིན་ས་ཡོད། དེ་ནས་སེམས་ཅན་བར་ནས་གཞན་དོན་གྱི། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་གྱི་རེད། ད་ངས་དེ་ལུང་འདྲེན་དེ་ཚོ་མང་པོ་མང་པོ་ག་ཚོད་ང་རང་གིས་བཤད་ཡ་མི་འདུག་སྟེ། འདི་ནས་ཡང་འདི་ལ་ཡང་ལུང་འདྲེན་མང་པོ་འཁྱེར་གི་ཡ་མེད། ག་རེ་ཟེར་ན་མཚམས་མཚམས་འདི་ཚོའི་གྲས་མང་པོ་བཤད་བྱས་ནས་དེ་ནས་ཡང་གང་ཟག་གོ་བ་བརླག་འགྲོ་མཁན་འདྲ་ཅིག་བྱེད་ཡོང་གི་འདུག་གང་བྱས། དེ་ནས་ཁོ་སྙིང་རྗེ་ཟ་རྒྱུ་མི་འདུག་ཁོ་སྙིང་རྗེ་གོན་རྒྱུ་མི་འདུག་ད་དེ་ལ་ཡ་གཅིག་ཁོ་སྙིང་རྗེ་ན་བསྡད་འདུག་བསམ་ནས་གཅིག་སྨན་ཁང་བཙུགས་ཡ་འདྲ་དང་ཁ་ལག་སྤྲད་ཡ་འདྲ་དང་། ད་གཅིག་ཡོད་རེད་བ། གང་ཟག་བྱམས་སྙིང་རྗེ་གི་བྱམས་བརྩེ་གི་ལས་ཀ་ཅིག་ཡོད་རེད་བ། དེ་ཙམ་གཅིག་གིས་བྱང་ཆུབ་ཀྱི་སེམས་རེག་གི་མ་རེད། དཔེར་ན་ཇ་འཐུང་མཁན་གྱི་མི་གཅིག་ལ་ཡ་ཆུ་ཕོར་པ་གང་སྤྲད་བྱས་ན་འགྲིག་ཡོད་མ་རེད་བ། ད་དེ་ཇ་གཅིག་ཡང་དགོས་ཀྱི་རེད་བ། ད་དེ་ཡིན། དེ་ཡིན་དུས་དེ་ནས་དེའི་ནང་དེ་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། དེ་ནས་ད་ གང་ཟག་དོན་དམ་བྱང་སེམས་ཟེར་གྱི་རེད། ད་ང་ཚོའི་དཔེ་ཆ་ནང་དུ་ལ་དོན་དམ་བྱང་སེམས་ཟེར་མཁན་དེ་དོན་དག་རྡོག་རྡོག་ངོ་མ་དེ་དངོས་པོ་གི་གནས་ཚུལ་ག་རེ་ཡིན་པ་དེ་དེ་ནི་ཆ་ཚང་ཁོ་རང་ཧ་གོ་ཐུབ་པའི་གི་གང་ཟག་ཤེས་རབ་ཟེར་ན་མི་འདུག་ཡེ་ཤེས་ཟེར་ན་མི་འདུག་ད་དེ་གཉིས་ཀ་དགོས་ཀྱི་ཡོད་རེད་ད་དེ། དེ་ཡིན་དུས་གང་ན་དེ་ནས་ད་ལྟ་ང་རང་ཚོའི་ལས་དང་པོ་པ། དང་པོ་ཁོ་རང་ནས་ད་དངོས་པོ་གི་གནས་ཚུལ་ཟེར་མཁན་དེ་ད་དངོས་པོ་གི་གནས་ཚུལ་དེ་ཟབ་པོ་རེད། རྒྱ་ཆེན་པོ་རེད། དཔེ་མ་སྲིད་དངོས་གནས་དེ་ལམ་སང་ལམ་སང་མགོ་ཚོས་ཡ་ཅིག་ཡོད་མ་རེད། དེ་ཡིན་དུས་གང་ན་ད་ལས་དང་པོ་པ། དང་པོ་བྱང་ཆུབ་སེམས་དཔའ་གི་ཆོས་ག་ཚོད་བྱང་ཆུབ་སེམས་དཔའ་བྱེད་འདོད་ཡོད་མཁན། བྱང་ཆུབ་སེམས་དཔའ་གི་ག་རེ་ཟེར་བ་རེད། ཉམས་ལེན་བྱེད་འདོད་ཡོད་མཁན་ཚོ་གིས་དེ་ནས་བསམ་བློ་བཏང་སྟངས་འདྲ་པོ་དེ་དེ་ནས་སེམས་བསྐྱེད་པ་ནི་གཞན་དོན་ཕྱིར་གང་ཟག་ད་བྱང་ཆུབ་ཀྱི་སེམས་བསྐྱེད་བྱེད་ཡོང་དུས་ད་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་བསམ་ཡ་དེ། སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཐོབ་པར་ཤོག་སེམས་པའི་བསམ་བློ་དེ་ཡང་ཡིན་དེ་ཡང་སེམས་ཅན་ཐམས་ཅད་ནང་པ་སངས་རྒྱས་པར་འགྱུར་བར་ཤོག་ཟེར་དེ་དང་དེ་མ་རེད་གོ། སེམས་ཅན་ཐམས་ཅད་ནང་པ་རེད་པར་ཤོག་ཟེར་ནས་བསམ་པ་ད་འགྲིག་གི་རེད་པ། ད་ཁོ་ནང་པ་སངས་རྒྱས་པའི་ཆོས་ཟེར་གྱི་འདི་དངོས་གནས་འཁྲུལ་པ་དང་བྲལ་བ། དེ་ནི་དངོས་གནས་ད་འདི་ལས་ལྷག་འགྲོ་ལ་བདེ་སྐྱིད་འབྱུང་བའི་སྒོ་གཅིག་པུ་ཡིན་ཟེར་གསུང་གི་ཡོད་རེད། དེ་ཡིན་དུས་གང་ན་ད་དེ་དེའི་རྗེས་སུ་འཇུག་པར་ཤོག་ཟེར་བསམ་ན་ཡང་དེ་གང་ཟག་ཆ་བྱད་ཅིག་ཏུ་ཆགས་ཀྱི་ཡོད་རེད། དེ་ཡིན་ན་ཡང་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ཡ་དེ་དོན་དག་རྡོག་རྡོག་སེམས་ཅན་ཐམས་ཅད་དངོས་པོ་གི་གནས་ཚུལ་ག་རེ་ཡིན་པ་དེ་དེ་ནི་ཧ་གོ་ཐུབ་པར་ཤོག་ད་དེ་དེ་གལ་ཆེན་པོ་གཅིག་ད་དེ་ཡོད་མཁན་གྱི་གང་ཟག་དེ་དེ་ནི་ད་སྤྱོད་འཇུག་གི་ལེའུ་ད་ལྟ་བྱང་ཆུབ་སེམས་ཀྱི་ཕན་ཡོན་གྱི་ལེའུ་འདི་ནང་དུ་ད་ཞེ་པོ་ཅིག་གསུངས་ཡོད་རེད། ད་དཔེ་མ་སྲིད་ད་འདི་ལས་ལྷག་ཙམ་ཡོད་མ་རེད་ཟེར། ད་ཆོས་ཀྱི་ཕུང་པོ་84000་སངས་རྒྱས་ཀྱི་ཆོས་མང་པོ་གསུངས་ཡོད་པ་ཐམས་ཅད་ཀྱི་ཉིང་ཁུ་ཡང་འདི་རེད། ད་རྩ་ཆེན་པོ་ཞེ་པོ་ཅིག་རེད་ཟེར་གསུངས་ཡོད་རེད། བྱས་ཙང་སྙིང་རྗེ་ཙམ་གྱིས་དང་བྱམས་པ་ཙམ་གྱིས་དང་གཅིག་སྨན་ཁང་བཙུགས་ཡ་འདྲ་དང་གཅིག་སློབ་གྲྭ་བཙུགས་ཡ་འདྲ་དེ་འདྲའི་ཙམ་གཅིག་གི་བསམ་བློ་དེ་དེ་ལ་ད་ཞེ་དྲག་ཞེ་དྲག་ཅིག་ཁོ་ཧ་ལས་ཡ་ཅིག་ད་མེད་པ་ནང་བཞིན་རེད། ད་བྱང་ཆུབ་སེམས་དཔའི་ཕན་ཡོན་གྱི་ལེའུ་ད་ལེའུ་དང་པོ་རེད་བ། དེ་ཞེ་པོ་ཅིག་ད་འདི་དཔེ་རྩ་ཆེན་པོ་ཞེ་པོ་ཅིག་རེད་ཚུལ་གསུང་དགོས་ཡ་གི་རྒྱུ་མཚན་དེ། དོན་དམ་བྱང་སེམས་དང་ཀུན་རྫོབ་བྱང་སེམས་གཉིས་ཀ་གི་ག་རེ་ཟེར་བ་རེད། གཉིས་ཀ་ལ་ཡོད་པ་གི་སེམས་ཟེར་བ་རེད་བ། དང་དེ་འདྲ་ཅིག་ལ་མཛུབ་གུ་བཙུགས་གནང་གི་རེད་བ། དེ་ཡིན་དུས་ག་ན་དེ་དེ་ནས་གང་ཟག་གལ་ཆེན་པོ་མེད་འགྲོ། འོ་དེ་ཞུ་རྒྱུ། དེ་ནས་ད་གང་ཟག་འདི་ངས་ད་གིན་གོང་དུ་ཞུས་པ་ཡིན། སྤྱོད་འཇུག་གི་བཀའ་ཁྲིད་ཟེར་འདི་འདྲ་མེད་ད། བྱས་ཙང་ཤོ་ལོ་ཀ་རེ་རེ་བཞིན་དུ་མ་ང་རང་གི་འགྲོ་ཡ་ཤེས་ཀྱི་ཡ་མ་རེད་དེ། དུས་ཚོད་མི་འདུག་ཁྱེད་རྣམ་པ་ལ་དུས་ཚོད་ཡོད་མ་རེད། དེ་ནས་གལ་སྲིད་དེ་འདྲའི་ཚིག་རེ་རེ་བཞིན་དུ་འགྲེལ་པ་དེ་འདྲའི་དགོས་ཀྱི་ཡོད་ན་མཆན་འགྲེལ་དེ་ཚོ་གཟིགས་གནང་ན་འགྲིག་གི་རེད། འགྲེལ་པ་མང་པོ་ཞེ་དྲག་རེད། སྤྱོད་འཇུག་དེ་འགྲེལ་པ་མང་པོ་རེད། དེ་ནས་དེ་གས་མ་འདང་མཁན་པོ་རེད། དེ་ཚོའི་སྐུ་མདུན་ནས་ཞུ་དགོས་ཀྱི་ན་ངེས་པར་དུ་གསན་དགོས་ཀྱི་རེད། ངས་འདི་ད་སྤྱོད་འཇུག་ངོ་སྤྲོད་ནང་བཞིན་ཟེར་བ་རེད་བ། དེ་འདྲ་ཡིན། བྱས་ཙང་གང་ཟག་ངའི་སྐད་ཆ་དེ་ལ་གཅིག་གོ་རིམ་མཐར་ཆགས་ཟེར་གྱི་འདྲ་པོ་དེ་འདྲའི་མེད་ད། ཡང་ངས་ད་ལྟ་ནས་ཞུས་ཡོད། དེ་ནས་ད་སྤྱོད་འཇུག་གི་མ་གི་ལེའུ་དགུ་པ་གི་མགོ་དེ་ལ་ཡང་དེ་ཅིག་ཡོད་རེད། ཚིག་ཅིག་ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས་ཟེར་ཅིག་དེ་ཚིག་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་པ་རེད་ད། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས་ཟེར་ཡང་དེ། དེ་ནས་དཔེར་ན་ང་རང་ཚོས་དཔེ་ཆ་སྦྱང་དུས་ག་ན་ཡང་ད་སྤྱོད་འཇུག་ལེའུ་དགུ་པ་དེ་དངོས་གནས་གོ་ཡ་དཀའ་ལས་ཁག་པོ་བརྩི་གི་རེད་དེ། དེ་ནས་གོ་དཀའ་ལས་ཁག་པའི་རྒྱུ་མཚན་ད་མང་པོ་ཞེ་དྲག་རེད་སྤྱིར་བཏང་། ད་དུས་རྒྱུན་ང་རང་ཚོ་གི་བསམ་བློ་བཏང་སྟངས་ལས་ལྷག་ཙམ་ཅིག་ཟེར་དགོས་རེད། ད་དེ་དང་མ་མཐུན་ཟེར་དགོས་རེད། དེ་འདྲའི་མ་ཡིན་པའི་གི་སྐད་ཆ་ཞིག་བཤད་ཡོང་གི་རེད་བ། ད་ལེའུ་དགུ་པ་ནང་ལ། ད་ལེའུ་གཞན་དག་དེ་ཚོ་ནང་དེ་ལ་གཅིག་སེམས་པ་བརྟན་པོ་བྱེད་དགོས་རེད་ཟེར་གྱིན་འདྲ་དང་། སེམས་པ་ཡེངས་ཉན་གྱི་མ་རེད་ཟེར་གྱིན་འདྲ། ད་དེ་ལས་ཀྱང་ད་རུང་གཅིག་ག་རེ་ཟེར་དགོས་རེད། འགྲོ་སྟངས་འདུག་སྟངས་ཡན་ཆད་ནས་དཔེ་ཅིག་ལྷོད་ལྷོད་བྱས་ནས་འགྲོ་དགོས་རེད་ཟེར་གྱིན་འདྲ་དང་། དེ་ནས་ལག་པ་བཀྲུ་སྟངས་ཡན་ཆད་ནས་ཡང་ལག་པ་མཉམ་པར་མི་མཉེའོ་ཟེར་གྱིན་འདྲ་པོ་དེ་ཚོ་ཡོད་རེད། ད་དེ་ཅིག་ལག་པ་བཀྲུ་ཡ་དང་། ད་དེ་ཚོའི་གྲས་དེ་ང་ཚོའི་དུས་རྒྱུན་མི་གི་བསམ་བློ་ནང་དེ་ལ་ཡང་ད་དེ་མ་ཤོང་ཡ་ཟེར་གྱིན་འདྲ་པོ་དེ་འདྲའི་ཡོད་མ་རེད། སྤྱོད་འཇུག་ལེའུ་དགུ་པ་ཤེས་རབ་ལེའུ་ནང་དེ་ལ། དེ་ནས་དུས་རྒྱུན་ང་རང་ཚོ་གང་ཟག་སོ་སོའི་སྐྱེ་བོ་ཚོ་ཟེར་དགོས་རེད་བ། འཆིང་བ་ཀུན་ལྡན་ཟེར། ད་ཉོན་མོངས་པ་ཡོད་མཁན་གྱི་གང་ཟག་ང་ཚོ་གི་དུས་རྒྱུན་གྱི་གོམས་གཤིས་ནང་མེད་ཆོག་གི་སྐད་ཆ་མང་པོ་ཅིག་འདིའི་ནང་སླེབས་ཡོང་གི་རེད། དེ་ཡིན་ན་ཡང་ད་ཤེས་རབ་ལེའུ་དེ་དེ་ནས་གང་ཟག་དོན་དམ་བྱང་སེམས་ད་གིན་ད་དངོས་པོ་གི་གནས་ཚུལ་ངོ་མ་དེ་གང་ལ་གང་ཟག་དངོས་པོ་གི་གནས་ཚུལ་དེ་རྟོགས་ཡ་དེ་དེ་ནས་གལ་ཆེན་པོ་ཅིག་ཆགས། བྱང་ཆུབ་ཀྱི་སེམས་ཀྱི་ད་ཨིན་གྷི་རི་ཌི་ཡེན་ཊི་མ་སོང་ན་གནད་འགག་ག་ས་དེ་གི་བྱང་ཆུབ་ཀྱི་སེམས་ཟེར་མཛུབ་གུ་བཙུགས་ས་གི་དེ་ནས་ག་རེ་ཟེར་དགོས་རེད། ཆ་བྱད་གཅིག་དེ་དེ་ཆགས་ཡོད་རེད། དེ་ཡིན་དུས་ག་ན་ད་དེ་སྟོན་ཡ་དེ་དེ་ནས་ལེའུ་དགུ་པ་ནང་སྟོན་དགོས་རེད། བྱས་ཙང་ལེའུ་དགུ་པ་གི་མགོ་དེ་ལ་ཡན་ལག་འདི་དག་ཐམས་ཅད་ནི་ཐུབ་པས་ཤེས་རབ་དོན་དུ་གསུངས་ཟེར་ནས་སྐད་ཆ་ཅིག་འདུག་དེ་དེ་དཔེ་ཚིག་གལ་ཆེན་པོ་ཞེ་དྲག་རེད་ངས་དྲན་གྱི་ཡོད། དེ་ནས་དེ་ཡང་ནང་པ་གི་ཐུན་མོང་མ་ཡིན་པ་གི་ཁྱད་ཆོས་གཅིག་ཡང་དེ་ནས་ཐབས་དང་ཤེས་རབ་ཟུང་དུ་འཇུག་ནས། དེ་ནས་ལམ་ཟེར་མཁན་དེ་ནང་པ་སངས་རྒྱས་པ་ཟེར་མཁན་གྱི་ཆོས་དེ་ད་ལམ་ནང་བཞིན་བརྩི་དགོས་རེད་པ། ད་ལམ་འགག་ལམ་འགག་ནང་པ་སངས་རྒྱས་པའི་གི་ལམ་འགག་དེ་ཐབས་རྐྱང་པ་མ་ཡིན་པ། ཡང་ཤེས་རབ་རྐྱང་པ་མ་ཡིན་པ། ཐབས་ཟེར་དུས་ག་ན་ཐབས་ཤེས་ཟེར་དགོས་རེད་པ། ད་ཅིག་ང་རང་ཚོ་དུས་རྒྱུན་མང་པོ་རེད། དཔེར་ན་མཆོད་པ་ཕུལ་ཡ་ཟེར་མཁན་འདྲ་དང་། དེ་ནས་ཅིག་སྤོས་ཕུལ་ཡ་ཟེར་མཁན་འདྲ་དང་། དེ་ནས་ཚུལ་ཁྲིམས་སྲུང་ཡ་ཟེར་མཁན་འདྲ་དང་། སྦྱིན་པ་བཏང་ཡ་ཟེར་མཁན་ད་དེ་ཚོ་ཐབས་རེད། ཤེས་རབ་ཟེར་དུས་ག་ན་དེ་ནས་དངོས་པོ་གི་གནས་ཚུལ་ག་རེ་ཡིན་པ་དེ་ཧ་གོ་ཡ་གི་དེ་ནས་ཧ་གོ་ཐུབ་མཁན་ཟེར་བ་རེད། ཧ་གོ་ཡ་གི་ཤེས་རབ། ཧ་གོ་མཁན་གྱི་ཤེས་རབ། ད་དེ་གཉིས་ཀ་ཚུར་ཟུང་དུ་འཇུག་པ་གཅིག་ལ་དེ་ནས་ལམ་འགག་ནང་པ་སངས་རྒྱས་པའི་ལམ་ཟེར་མཁན་དེ་ད་དེ་འདྲ་ཅིག་ལ་ཡ་མཛུབ་གུ་བཙུགས་དགོས་གི། དེ་ཡིན་དུས་ག་ན་དེ་ནས་གང་ཟག་ཡན་ལག་འདི་དག་ཐམས་ཅད་ནི་ཐུབ་པས་ཤེས་རབ་དོན་དུ་གསུངས་ཟེར་མཁན་དེ་གང་ཟག་ཚིག་རྐང་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་མེད་འགྲོ། དེ་ནས་ད་དེ་ནས་ཡང་མུ་མཐུད་བྱས་ནས་དེ་ནས་ངས་ད་ཕལ་ཆེར་ཡང་བསྐྱར་སང་ཉིན་ཅིག་མཇལ་ན་རེད་བ། དེར་བཞུགས་ཨ། ངས་སང་ཉིན་རེག་གི་འདུག་དང་མི་འདུག་ཧ་གོ་གི་མི་འདུག་ད། འགྲིག་ཤག་སང་ཉིན། སང་ཉིན་ཆུ་ཚོད་ད་ལྟ་ནང་བཞིན། ཆུ་ཚོད་ད་ཆེ་ཕ་གི་ཕྱི་པོ་ཆགས་ཡོད་ན་ཅི་ཤེས། ཕྱི་པོ་རང་ད་མ་རེད་བ། ཐུགས་རྗེ་ཆེ།